སྐུ་ངོ་སྤེན་པ་ཚེ་རིང་ལ་བསྔགས་པ་དང་བསྔགས་བརྗོད་འཆི་མེད་ལྷའི་བདུད་རྩི་ཞེས་བྱ་བ་བཞུགས་སོ། གངས་ཅན་བོད་ལ་སྐུ་ངོ་མ་ཕེབས་ཤིང་། མུན་ནག་བོད་ཀྱི་སྡུག་བསྔལ་མ་མྱོང་ན། བོད་པའི་རིགས་སུ་འཕགས་པའི་ཞིང་ཁམས་སུ། འཁྲུངས་པའི་སྐུ་ངོ་སྤེན་པ་ཚེ་རིང་མེད། ཤེས་ཡོན་ལྡན་པའི་སྐུ་དྲག་རིགས་སུ་གྱུར། གནའ་དེང་གཉིས་ཀྱི་མི་གྲལ་ཟིན་པའི་བུ། ཞི་དུལ་ཚུལ་འཛིན་བོད་པའི་སྤྱི་ཚོགས་ལ། མི་ལོ་20་ཞབས་ཞུ་བསྒྲུབས་པ་མེད། རྒྱལ་བའི་བཀའ་དགོངས་དབུ་མའི་ལམ་བུའི་སྟེང་། ཕྱིར་ལྟ་མེད་པར་འགྲོ་ལ་བྲེལ་བའི་བུ། ཁ་དཀར་ངོ་ཡག་དབུ་ལམ་རྒྱལ་སྲས་མཆོག་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་རྒྱལ། པད་དཀར་འཆང་བ་གང་དེའི་རྗེས་ཞུགས་ཤིང་། ཕྱག་ན་པདྨོ་རང་གི་སྲོག་ལྟར་འཛིན། དེ་ཡི་ལམ་སྟོན་དབུ་མའི་ལམ་ཞུགས་པའི། བོད་ལྗོངས་ཟུར་པ་སྤེན་པ་ཚེ་རིང་རྒྱལ། སྔོན་མ་རང་གཞུང་སྲི་ཞུ་ལས་བྱེད་ལ། རྗེས་སུ་ཡི་རང་སེམས་པ་བརྟན་ན་ཡང་། མི་བཟང་བདུད་ཀྱིས་བསླུས་པ་དེ་ནས་བཟུང་། སྐུ་ངོ་ཁྱེད་ལ་ཡིད་ཆེས་བརླགས་ནས་ཐལ། ཀ་དག་སྤྲུལ་སྐུ་དོན་རྐྱེན་ཅི་ཡིན་ཡང་། ཉིད་ཀྱི་སྒེར་གྱི་གནད་དོན་ཙམ་ཞིག་ལས། མགོ་ནག་བོད་པའི་ཆབ་སྲིད་དོན་མིན་པས། ཉིད་ལ་བསྟོད་སྨད་ཚིག་གི་ཤོད་རིན་མེད། གླུ་གར་བདུད་དུ་བཟུང་ནས་སྡིངས་ཆ་གཅིག་བེད་སྤྱོད་མིན་ཞེས་གསུངས་པའི་མཐའ་མཇུག་ཏུ། གོང་ས་མཆོག་ལ་མཚན་སྨད་ཞུ་རུ་བྲིས་པའི། མི་ངན་སྐུ་ངོ་འཁོར་དུ་ཉར་བ་མཚར། མཆོད་ཆང་བདུད་རྩིའི་སྐུ་ར་བེར་བའི་དུས། དུས་དབང་གནད་དོན་འོས་བསྡུའི་ལག་ཆར་ཉར། གོང་ས་མཆོག་ལ་བཀའ་བཀོད་སུས་སུས་ངང་། བཀའ་གསུང་མཛོད་དུ་འབྲི་སྐད་སྐུ་ངོ་མཚར། དོལ་རྒྱལ་ཚོགས་པ་བདུད་དུ་འཛིན་པའི་མཐར། དད་པ་ལོག་སྤྱོད་ཁྲིམས་འགལ་རྒྱུ་བྱས་ཏེ། ཆོས་འབྲེལ་ཟིན་བྲིས་དབུས་ན་བསྙིལ་བ་ཡི། ཞལ་འདེབས་དངུལ་གྱི་གཞུང་སྒོ་སྐུ་ངོ་མཚར། དབུ་ལམ་གོ་རྟོགས་སྤེལ་བའི་འོས་འགན་དེ། བོད་མི་སྤྱི་བོ་གནམ་བསྟན་འགན་ཡིན་ཀྱང་། མགོ་མའི་སྔོན་ལ་གཏེ་བོ་ཡིས་འགྲོ་བྲིས་པའི། ཉ་སྲུང་མི་འགྲོ་སྐུ་ངོ་འགྲོ་འདི་མཚར། མདོར་ན་སྐུ་ཉིད་ཇི་ལྟར་དྲང་ན་ཡང་། ཆང་གྲོགས་གུང་ཁྲན་རྒྱུག་ཁྱི་དེ་དག་གིས། ཉིད་ཀྱི་སྐུ་ཚེ་ནག་པོར་བསྒྱུར་ལགས་ན། ད་ནི་རེ་བའི་རེ་ཐག་ཆད་ནས་གདའ། འབྱུང་འགྱུར་ཉིད་ཀྱི་ཆང་རག་བཅད་བྱས་ཏེ། རྒྱ་དར་འཕྱར་དང་ར་བཟིའི་ཚོགས་སྤངས་ནས། ནུས་ཤུགས་ཡོད་ཚད་སྒྲིག་འཛུགས་ཆེད་འབུལ་ན། བདག་ནི་ཁྱེད་ཀྱི་རྒྱབ་ཏུ་ལངས་པར་ངེས། རིགས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ་མདུན། སྐུ་ངོ་ཆང་རག་བཅད་པའི་དབུས་ན་ཞིག་དད་དམ་ཉམས་པ་སོགས་ནས་དམ་བཅའ་ཕུལ། དབུ་མའི་གསེར་ཁྲིར་སླར་ཡང་འཛེགས་པར་འཚལ། འདི་ནི་རིགས་ལ་དུང་བའི་མདོ་མེད་ངས། ཡུན་རིང་སྙིང་ལ་བཅངས་པའི་སེམས་གཏམ་ཞིག་ཆང་རག་ཚབ་ཏུ་ལྷ་ཡི་བདུད་རྩི་ཡིས། སྐུ་ངོ་གསུམ་སྟོང་གཉིས་དང་འབུལ་བ་ལ། ཆོས་དང་།